ཐོག་མ་དེ་ལ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེ་ད་ལྟ་ང་ཚོ་ཨ་ནི་ཨེ་ཌོབ་ལབ་ཀྱི་འདུག་ད་ལྟ་ད་ཨེ་ཌོབ་བཟོ་གྲྭ་གི་བཟོ་རྒྱུ་ད་ཉིན་གྱི་ཕོ་ཊོ་ཤོབ་དང་ཨི་ལ་སི་ཊེ་ཊར་དང་ད་ག་ནང་བཞིན་གྱི་བི་ཌི་ཡོ་ཌི་ཛའིན་པི་རི་མི་ཡར་པྲོ་དང་ལ་སོགས་པ་ཡོད་ར། འོ་དེའི་སྐོར་ཞུས་ན་བསམ་སོང་། གང་ཡིན་ཟེར་ན། ད་ལྟ་ད་དེ་ཨོ་ཕར་དེ་ག་དུས་ཡོང་འགོ་བཙུགས་མིན་ཧ་གོ་མ་སོང་། ག་དུས་བར་དུ་འགྲོ་མིན་ཧ་གོ་མ་སོང་། དེ་ཨོ་ཕར་ཡག་པོ་ཞིག་འདུག་ཨོ་ཕར་དེ་ཡང་དེ་རེད་ཤག་ད་ལྟ་ག་རེ་ཟེར་ན། སློབ་གྲྭ་ཕྲུ་གུ་དང་དགེ་རྒན་ཚོའི་སྒང་ལ་ཨོ་ཕར་རེད་ཤག་དེ་འདྲ་ཡིན་དུས་ངས་དེ་ཅིག་ངོ་སྤྲོད་བྱས་ན་བསམ་སོང་། ད་ད་ལྟ་འདི་ནང་ལ་ད་ད་ལྟ་འདི་ལྟ་ཞིག་བལྟས་པ་ཡིན་ན། ཁོ་རང་དེ་ག་ལབ་དགོས་རེད། ད་ཁོ་རང་ཚོ་གི་དྲ་ཚིགས་རང་ང་སོང་བལྟས་པ་ཡིན་ན། ཨིན་ཌི་བི་ཇུ་ཨལ་བྱས། བི་ཛི་ནེ་སི་བྱས། སི་ཊུ་ཌེན་ཊི་ཊི་ཅར་བྱས། སི་ཀུལ་ཨེན་ཌི་ཡུ་ནི་ཝར་སི་ཊི་ཁ་ཤས་འདུག་ཁ་ཤས་ནས་ད་ལྟ་ཨིན་ཌི་བི་ཇུ་ཨལ་ཟེར་དུས་ད་སུ་སྒེར་པ་འདྲ་བོ་ཞིག་ཉོས་པ་ཡིན་ན། ཟླ་བ་གཅིག་ལ་ཨ་ནི་1515་རེད་ཤག་1515་དེ་ད་ལྟ་སྙིང་རྗེ་ད་ག་འདྲ་དེ་སྙིང་རྗེ་20་ལྷག་ལྷག་ཞིག་འདུག་དེ་གའི་ཚང་མ་ཞིག་ད་ལས་ནི་ཁོ་GB་ཕ་གི་ག་ཚོད་རེད། GB་ག་ཚོད་ནི་ཏིག་ཏིག་འདུག་འོ་དེ་འདྲ་གཅིག་ཆ་ལས་བསྡོམས་པའི་ཨ་ནི་1915་རེད་ཤག་འདི་ག་ལ་གལ་སྲིད་ཕོ་ཊོ་ཤོབ་འདྲ་བོ་གཅིག་པུ་ཉོས་པ་ཡིན་ན་733། ཨ་ནི་ཨི་ལ་སི་ཊེ་ཊར་འདྲ་བོ་གཅིག་པུ་ཉོས་པ་ཡིན་ན་733་འོ་དེ་འདྲ་རེད་ཤག་ད་གལ་སྲིད་ང་ཚོ་དེ་ནས་ཚུར་ཡོང་ནས་དེ་འདྲ་བོ་བྱས་ནས་སློབ་ཕྲུག་དང་ཨ་ནི་ཕྲུ་གུ་དེ་ཚོ་སྒང་ལ་འགྲོ་བ་ཡིན་ན། སོ་རི་དགོངས་དག་སློབ་ཕྲུག་དང་དགེ་རྒན་སྒང་ལ་བལྟས་པ་ཡིན་ན། ཨ་ནི་ལོ་གཅིག་ལ་ད་ལྟ་མ་དགོངས་དག་ཟླ་བ་གཅིག་ལ་1900་དེ་ནང་ནས་གཅིག་སྟོང་གསུམ། དགོངས་དག་1900་དེ་ནང་ནས་634་ཀྱང་། 634་བྱེད་ཀྱི་ཡོད། དེ་འདྲ་བྱེད་དུས་ད་ཕྱེད་ཀ་ཙམ་བེད་བཅག་བཞག་འདུག་དེ་འདྲ་བཅག་བཞག་གི་འདུག་དེ་འདྲ་ཡིན་དུས་ད་ང་ཚོ་དེ་ནང་ལ་ད་ལྟ་ད་གལ་སྲིད་ཁྱོད་སློབ་ཕྲུག་དང་དགེ་རྒན་མིང་ཐོག་ཏུ་ལེན་པ་ཡིན་ན་དེ་ལ་634་སྤྲད་དགོས་རེད། ཟླ་བ་གཅིག་ལ། ཟླ་བ་གཅིག་དེ་སྤྲད་པ་ཡིན་ན་ཁྱོད་རང་ལ་ཀུ་ཤུ་གི་ད་དགོངས་དག་ཨེ་ཌོབ་གི་མཉེན་ཆས་ཚང་མ་རག་གི་རེད། ད་ཕོ་ཊོ་ཤོབ་ཨི་ལ་སི་ཊེ་ཊར་དེ་ཚང་མ་ཡོད་པ་བྱས། དེ་སྒང་ལ་དེ་ཁོ་ཚོ་དེ་གཙོ་བོ་བེད་སྤྱོད་བཏང་གི་ལྟ་གི་འདུག་མ་གཏོགས། ཁ་གློག་ཀླད་ག་ཚོད་ནས་ཡར་ནང་འཇུག་བྱེད་ལྟ་གི་མི་འདུག་དེ་ནས་བྱས་ཡོང་དུས་ནི་མི་གཉིས་བེད་སྤྱོད་བཏང་ཆོག་གི་འདུག་ད་གང་ལྟར། ཡང་མིན་ན། དཔེར་ན་ཀམ་པུ་ཊར་འདྲ་བོ་གཉིས་བྱས། ད་མ་ཡིན་ན་ཀམ་པུ་ཊར་གཅིག་དང་ཨའི་པེཌ་གཅིག་གཉིས་བྱས་དུ་བེད་སྤྱོད་བཏང་ཆོག་གི་འདུག་ད་ག་ནང་བཞིན་གྱི་ཨ་ནི་དེ་བེད་སྤྱོད་བཏང་ད་སྐོར་ག་ནས་ཟེར་ན། དེ་གཉིས་པོ་དེ་དུས་གཅིག་ལ་ད་བེད་སྤྱོད་བཏང་ཐུབ་གི་འདུག་ད་དེ་རེད་ཤག་གནད་འགག་གཙོ་བོ་དེ། དཔེར་ན་ད་ནི་ངའི་འདྲ་བོ་ཅིག་དེ་ནི་ངའི་ཨའི་པེཌ་ནང་བླུགས་བཞག་ཡོད། ད་ནི་དེ་ཕ་གིའི་ནང་བླུགས་བཞག་ཡོད་ར། གལ་སྲིད་ཨའི་པེཌ་ནང་བེད་སྤྱོད་བཏང་གིན་བཏང་གིན་ཕ་གིའི་ནང་གློག་ཀླད་ནང་འགྲོ་བ་ཡིན་ན་དེ་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་གནད་འགག་ཅིག་དེ་རེད་ཤག་ད་དེ་ལ་ངས་ཐབས་ཤེས་འདྲ་བོ་ཅིག་ཕལ་ཆེར་ད་ལྟ་ངས་ལྟ་ཡ་རག་མ་སོང་ར། ཡིན་ན་ངས་དེ་ཡོད་ཀྱི་དྲན་གྱི་འདུག་གང་ལྟར། དྲ་རྒྱ་མར་སེ་འདི་ལྟ་ཡ་བྱོས་ར། དེ་ལྟ་བ་ཡིན་ན་ཕལ་ཆེར་ད་ཐུབ་རེད་བསམ་བསམ་འདྲ་བོ་ཞིག་འོ་དེ་འདྲ་འདྲ་བོ་ཞིག་རེད་ཤག་དེ་ཡིན་དུས་ད་དེ་ལ་ཟླ་བ་ལ་638་བྱས། ལོ་ལ་7000་ག་ཚོད་ནས་ཅིག་དེ་འདྲ་ཅིག་རག་ལས་ཀྱི་འདུག་ད་གང་ལྟར་དེ་ཁོ་ཚོ་ག་ཞིག་ཨེ་ཌོབ་ག་ཞིག་ཡོད་ར། དེ་ཡིན་དུས་གཞན་པ་དངོས་གནས་ཅིག་དང་ཟླ་བ་ལ་20000་ཡས་མས་ཅིག་དེ་འདྲ་ཅིག་སླེབས་ཀྱི་ཡོད་དྲན། གཅིག་ཁྲི་ག་ཚོད་ནས་ཅིག་དེ་འདྲ་ཅིག་སླེབས་ཀྱི་ཡོད་དྲན། ཡིན་ན་ད་ལྟ་དེ་ལ་ད་དཔེ་བཅག་བཅག་གི་འདུག་ཡིན་ན་ད་ལྟ་བཅག་ཡ་དེ་ད་ལྟ་དགོན་སྡེ་ཁག་གི་ད་ལྟ་ང་ཚོ་སློབ་གྲྭ་འཛུགས་སྐུན་དེ་བཅག་ཐུབ་ཀྱི་ཡོད་མེད་ངས་ད་ལྟ་གསལ་པོ་ཧ་གོ་མ་སོང་། ད་དགོན་སྡེ་ཁག་ད་ལྟ་ཡང་གཞུང་འབྲེལ་ཐོག་ཐོ་འགོད་བྱེད་དུས་སུ་ཕལ་ཆེར་བ་གི་ཡོད་ཀྱི་དྲན་གྱི་འདུག་ཡིན་ན་ཐོ་འགོད་མེད་རྒྱུ་དེ་གའི་ལ་ད་ལྟ་བ་གི་ཡོད་མེད་ཧ་གོ་མ་སོང་། ཡིན་ན་ཡང་ད་ལྟ་ངས་བེད་སྤྱོད་བཏང་ཡ་དེ་ད་ལྟ་ས་རཱ་མཐོ་སློབ་ཀྱི་ད་ལྟ་སི་ཊུ་ཌེན་ཨའི་ཌི་ཡོད་ར། འོ་དེ་བེད་སྤྱོད་བཏང་བ་ཡིན། དེ་བེད་སྤྱོད་བཏང་ནས་ད་ཐོབ་རག་གི་འདུག་ཡིན་ན་དེ་དཔེར་ན་ད་ང་འདྲ་བོ་ཅིག་ད་ལྟ་དགོན་པ་འདི་དེར་ས་རཱ་ནས་ཡོད་མ་རེད། ཡིན་ན་ངས་ག་འདྲ་བྱས་རེད་ཟེར་ན་ང་རང་གི་མིང་དང་དེ་ཁ་བྱང་དེ་བཟོས། ཨ་ནི་ཡི་གེ་ངའི་རོགས་པ་ཅིག་ག་ཅིག་ད་ལྟ་དེ་བེད་སྤྱོད་བཏང་ནས་ཉོས་ཡིན་པ། དེ་ཉོས་དུས་སི་ཊུ་ཌེན་ཨའི་ཌི་ཌིས་ཀའུན་ཊི་རག་གི་འདུག་དེ་རག་གི། དེ་འདྲ་ཡིན་དུས་ཡང་དེ་དུས་ཨོ་ཕར་དེ་ག་ཚོད་བར་བསྡད་མིན་ཡིན་ད་ཁོ་ཚོ་འགྱུར་བ་བཏང་མེད་ངས་ད་ལྟ་གསལ་པོ་ཧ་གོ་མ་སོང་། ད་ལྟ་བར་དུ་ང་ལ་འདུག་སེ་རག་གི་འདུག་དེ་འདྲ་ཡིན་དུས་ཨ་ནི་སོ་སོ་ག་ཅིག་མིང་དཔེར་ན་ད་ལྟ་ངའི་མིང་ཁ་ཁ་རེད། ཡི་གེ་སློབ་གྲྭ་གི་ད་ལྟ་ངའི་རོགས་པ་དེ་གི་མིང་ཁ་ཁ་རེད་ན་དེ་ག་རེ་བླུགས་ནས་བེད་སྤྱོད་བཏང་པ་ཡིན་ན་ཨ་ནི་རག་འགྲོ་གི་འདུག་ད་ལྟ་ངའི་ཏོག་ཙམ་རག་སོང་། དེ་འདྲ་ཡིན་དུས་ཨ་ནི་ངས་དེ་ཨ་ནི་ངོ་སྤྲོད་བྱས་ན་བསམ་སོང་། ད་གལ་སྲིད་དེ་ནས་ཡང་མུ་མཐུད་ནས་དེ་ཅིག་ག་ལབ་དགོས་རེད། དེ་ཉོ་འདོད་ཡོད་མཁན་འདྲ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ངས་དེ་ག་འདྲས་ཉོ་དགོས་ཡོད་མེད་དང་དེ་གའི་ཨ་ནི་སྐོར་ཞིག་ངས་ཡང་བསྐྱར་རྗེས་བརྙན་ཐུང་ཞིག་བཟོ་གི་ཡིན། ད་ནམ་རྒྱུན་ཀུ་ཤུ་གི་ད་ལྟ་དགོངས་དག་ཨེ་ཌོ་བི་ག་ཞིག་ད་ཕོ་ཊོ་ཤོབ་གི་བེད་སྤྱོད་མང་པོ་བཏང་སྡོད་མཁན་འདྲ་བོ་ཡིན་པ་ཡིན་ན། ཨ་ནི་དེ་དེ་མཁས་པོ་འདྲ་བོ་ཞིག་ད་ལྟ་ཌིས་ཀའུན་ཊི་ག་ལབ་དགོས་རེད། ཡག་པོ་ཞུ་གི་རེད་དེ་ཡིན་འདྲ་བོ་རེད་དོ། འོ་དེ་འདྲ་ཞིག་རེད་ཤག་ཨ་ནི་ད་དེ་འདི་ཙམ་མ་རེད། ད་ལྟ་ཁོ་དེ་རེད། ད་ག་ནང་བཞིན་ཀུ་ཤུ་ཁ་ཤས་ད་ལྟ་ད་ཨའི་པེཌ་དང་དེ་རིགས་ཡོད་ར། དེ་ག་ལ་ད་ག་འདྲ་སོང་རག་གི་འདུག་དཔེར་ན་སློབ་གྲྭ་གི་དེ་ཡོད་པས་ན། ད་སློབ་གྲྭ་གི་དེ་ཡང་ང་ཚོ་ས་རཱ་གི་དེ་ནི་བེད་སྤྱོད་བཏང་ཐུབ་གི་འདུག་གཞན་པ་དེ་ག་རེ་དང་པོ་སུ་ལྟ་དགོས་ད། ལྟ་བ་ཡིན་ན། ད་ལྟ་ཀུ་ཤུ་གློག་ཀླད་དེ་ཚོ་ཉོས་པ་ཡིན་ན་20000་དེ་འདྲ་ཆགས་ཀྱི་འདུག་ཀུ་ཤུ་གློག་ཀླད་ཚང་མ་ལ་མི་འདུག་ཡང་ཁོ་རང་ཁ་ཤས་རིགས་ཁ་ཤས་ཅིག་འདུག་20000་དེ་འདྲ་ཆགས་ཀྱི་འདུག་ ད་ག་ནང་བཞིན་དེང་སང་ཀེ་རེ་ཌིཊ་ཀར་ཌི་ལབ་ད་ICICI བེང་དེ་ཚོ་ཡོད་པ་ཡིན་ན་སྐུ་ཞབས་ལོ་ལེགས་དེ་ཚོ་ཁྲི་1་བྱས། དེ་ནས་ད་གཞན་པ་ཨེར་པེལ་དང་རེ་ཚོ་3000 3000། ཁ་ཤས་8000། ཨོ་དེ་འདྲའི་རྐྱང་རྐྱང་དེ་འདྲ་ཡོང་གི་འདུག་ཨོ་དེ་རིང་བརྙན་ཐུང་དེ་དེ་འདྲ་འདྲ་བོ་ཞིག་ཨ་ནི་རྗེས་མ་ཡང་སྐུ་ཞབས་ད་ལྟ་དེ་སྐུ་ཞབས་གང་བྱས་མ་བཅར་ཡ་འདྲ་དེ་ཚོ་གང་ལ་ཡང་ཤེས་འདོད་ཡོད་པ་ཡིན་ན་རྗེས་ལ་ཨ་ནི་ངས་དེ་སྐོར་ལ་ཡང་མ་བརྙན་ཐུང་ག་ལེ་ག་ལེ་བཟོ་གི་ཡིན། བཀྲ་ཤིས་བདེ་ལེགས།